ཧ་ལ། སེར་སྐྱ་མི་མང་རྣམ་པ་ལྷན་རྒྱས་ཡོངས་ལ་གསལ་བསྒྲགས་ཞུ་ཡ་ལ། སང་ཉིན་ཉིན་རྒྱབ་ཆུ་ཚོད་3པའི་ཐོག་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བདུན་ཚིགས་ཞི་བ་དགའ་སྐྱིད་མཆོད་འབུལ་སྨོན་ལམ་གྱི་གོ་སྒྲིག་ཞུས་གནང་གི་ཡོད་རེད། དེ་འདྲ་སོང་ཙང་སེར་སྐྱ་མི་མང་གང་མང་མང་ཅིག་སང་ཉིན་གྱི་མཆོད་འབུལ་སྨོན་ལམ་ལ་ངེས་པར་དུ་ཕེབས་རོགས་གནང་ཞེས་གསལ་བསྒྲགས་ཞུ་གི་ཡོད། ནིའུ་ཡོག་ནིའུ་ཇར་སི་ས་གནས་ཁུལ་ལ་བཞུགས་པའི་གི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་གསལ་བསྒྲགས་གལ་ཆེན་ཞིག་ཞུ་ཡ་ཡོད། སྤྱིར་བཏང་གི་ཆ་ནས་ད་ལྟའི་བོད་པའི་གི་ཨ་ནི་རྩ་དོན་དང་འབྲེལ་བའི་ཐོག་ནས་ས་ཕྱོགས་གང་ས་ལ་ཡང་ལས་འགུལ་མུ་མཐུད་ནས་སྤེལ་དང་སྤེལ་བཞིན་པ་ཅིག་རེད། ཨ་ནི་སྤེལ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་དེ་རིང་འདི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སང་ཉིན་རེས་གཟའ་ཕུར་བུ་གི་ཕྱི་དྲོ་ཆུ་ཚོད་3དང་ཕྱེད་ཀ་ནས་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཉེ་ཆར་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་ས་ཀྱི་མདུན་ལ་ཡང་ལས་འགུལ་ཆེན་པོ་ཅིག་སྤེལ་གྱི་ཡོད་རེད། དེ་ལ་ཡང་ཨ་ནི་བོད་རྒྱལ་ཁབ་སླར་གསོ་དང་ཨ་ནི་དགྲ་བོ་ལ་ངོ་རྒོལ་གྱི་སྐྲ་བཞར་ལབ་བྱས་ཨ་ནི་མི་སྣ་མང་པོ་ཅིག་ངོ་རྒོལ་གྱི་རྣམ་པ་གི་ཐོག་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡང་ཨ་ནི་དབུ་སྐྲ་བཞར་ཡག་གི་ལས་རིམ་དང་སྐད་འབོད་ཡོད་རེད། དེ་ཡིན་དུས་ཙམ་པ་ནིའུ་ཡོག་ནིའུ་ཇར་སི་ས་གནས་ཁུལ་ལ་བཞུགས་པའི་གི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་གང་མང་མང་ཨ་ནི་འགན་རང་འཁུར། སོ་སོའི་རྒྱལ་ཁབ་ལ་ཡ་ཨ་ནི་བརྩེ་བ། མི་རིགས་ཀྱི་ལ་རྒྱ་ཞེན་ཁོག་བཟུང་པའི་ཐོག་ནས་ངེས་པར་དུ་ཕེབས་རོགས་གནང་། ཨ་ནི་སྤྱིར་བཏང་ལས་འགུལ་འདི་དགོང་དག་རེད། མང་པོ་ཅིག་ལས་ཀ་ཡོད་ཀྱི་རེད། ཡིན་པ་ཡིན་ནའི་དགོངས་པ་ཞུ་ཐུབ་ན་ངེས་པར་དུ་ཞུས་བྱས། ལས་ཀ་ཚར་ནས་ཆུ་ཚོད་4པ་5པ་གི་རྗེས་ལ་ཡང་ཕེབས་ཐུབ་མཁན་ཚོ་ངེས་པར་དུ་ཕེབས་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། འོ་ལགས་སོ། མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་གུས་པ་རང་ཉིད་ཀྱི་སེམས་ནང་གི་སྐད་ཆ་ཐུང་ཐུང་ཅིག་བཤད་ནས་འགྲོ་སོང་། ད་སྐད་ཆ་ག་རེ་ཡིན་ཟེར་ན། ད་ཀུན་གྱིས་མཁྱེན་གསལ་ལྟར་རེད། ང་ཚོ་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་སྐུ་ལུས་མཆོད་མེ་ཕུལ་ནས་ད་བདུན་ཚིགས་བཞི་པ་སང་ཉིན་ཟིན་དགོས་རེད། དེ་འདྲ་སོང་ཙང་ད་དཔའ་བོ་ཁོང་ང་ཚོ་དང་ཁ་བྲལ་ཟིན་པ་རེད། ཡིན་པ་ཡིན་ན་ཁོང་གིས་ད་རྩ་ཆེན་པོ་གི་ཞལ་ཆེམས་ལབ་དགོས་ར། འོ་དེ་སྐར་མ་6ལྷག་ཙམ་བྱས་པ་ཅིག་ང་ཚོ་ལ་བཞག་ཡོད་རེད། ད་དེ་ང་ཚོ་གིས་ཨ་ནི་བདག་པོ་བྱེད་དགོས་པ་དང་ཉམས་ལེན་བྱེད་དགོས་པ་དང་དེ་ལ་ལག་བསྟར་བྱེད་དགོས་པ་དང་ང་ཚོ་བོད་པའི་མི་རེ་ངོ་རེ་འགན་ཆེན་པོ་རེ་ཡོད་རེད་དྲན་གྱི་ཡོད། ད་ཞལ་ཆེམས་དེ་དངོས་གནས་དྲང་གནས་ཕར་བསྡུས་པ་ཡིན་ན། མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལོ་དང་ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་ངང་ནས་ཨ་ནི་བོད་རང་དབང་སླར་གསོ་གི་ཆེད་དུ་ཨ་ནི་འབད་བརྩོན་བྱས་ནས་འཐབ་རྩོད་བྱེད་དགོས་རེད་ཟེར་ནས་ཨ་ནི་ཁོ་རང་དེ་རེད་དོ། ད་རེ་བ་དང་མངོན་འདོད་རེད་དོ། ད་ཁོ་རང་བཞུགས་ཡུན་རིང་དེ་ལ་ཁོང་དུས་ཚོད་མང་ཁོ་ན་ར་མ་གཏོགས་ཁོ་རང་དེ་དུས་ར་བོད་ཀྱི་རྩ་དོན་ཆེད་དུ་རང་དཀའ་ལས་རྒྱག་འདུག་གི་རེད་བ། ས་ཆ་ག་བ་འདྲ་བོད་རྒྱལ་དར་ཡོད་འདྲ་བ་རེད་བ། ཁོ་རང་དངོས་གནས་དྲང་གནས་ལ་ཡོད་ད། ཁོ་རང་འདྲ་བ་ཡིན་ན་ནིའུ་ཡོག་བསྡད་ནས་མོ་ཊ་བཏང་གི་རེད། ཉི་མ་རེ་ལ་སྒོར་མོ་300་400བཟོ་གི་རེད། 300ལྷག་300ཡང་ཡང་ཉི་མ་རེ་ལ། དེ་ས་སྐྱིད་པོ་བཏང་རྗེས་ནས་ཁོ་རང་སྐྱིད་ཐག་ཆོད་ཡོད་ར། དྲང་པོ་བཤད་ན་ཁོ་རང་སྣང་བ་སྐྱིད་པོ་རེད། སྐྱིད་ཐག་ཆོད་ཡོད་རེད། དེ་ཕན་གི་མི་འདུག་ཨ་ནི་ད་ང་ཚོ་དེ་འདྲའི་ཅིག་སོ་སོ་རང་བདེ་རྐྱང་རྐྱང་སྒྲུབ་འགྲིག་གི་མི་འདུག་བསམ་ནས་ལབ་ནས་ཁོ་རང་གཅེས་པའི་ལུས་སྲོག་དེ་ང་ཚོ་བོད་པའི་རྩ་དོན་ཆེད་དུ་སྲོག་བློས་བཏང་ར། ད་ང་ཚོ་ཕྱི་མིག་ལྟ་དང་2015་16ནས་ད་ལྟ་བར་དུ་ལོ་བཅུ་གྲངས་ཀྱི་ནང་ལ་དངོས་གནས་དྲང་གནས་ཕྱི་མིག་ཡག་པོ་ཞིག་བསམ་བློ་ཡག་པོ་ཞིག་བཏང་དང་། བོད་པ་ནང་ཁུལ་རྐྱང་རྐྱང་ནང་རྩོད་རྐྱང་རྐྱང་བརྒྱབ་བསྡད་སོང་། དེ་ག་རེ་ཕན་ཡོད་རེད། ད་ང་བོད་ཀྱི་རྩ་དོན་ག་རེ་ཕན་ཡོད་རེད། བླ་མའི་བཀའ་ག་རེ་སྒྲུབ་ཡོད་རེད། བསམ་བློ་ཡག་པོ་ཞིག་བཏང་དང་། དེ་འདྲའི་འདྲ་བ་ཅིག་ནང་འཁྲུག་རྐྱང་རྐྱང་སྒོ་དེ་ཉིན་དང་མཐུག་པོ་ཅིག་ཁུག་དེ་གི་སྐབས་དེ་ལ་ཁོ་རང་གི་གཅེས་པའི་ལུས་སྲོག་དེ་བློས་བཏང་ནས། ང་ཚོ་བོད་པ་ཚང་མ་ཡང་གཉིད་འདྲ་སད་སོང་ད། བོད་པའི་བརྒྱ་ཆ་80་90གཉིད་སད་ནས་ད་ལྟ་འཛམ་བུ་གླིང་གང་སར་ག་ལ་ཚ་ཚ་འུར་འུར་བྱས་ནས་སྐད་འབོད་དང་ཟས་བཅད་ངོ་རྒོལ་དང་ཞི་བའི་གོམ་བགྲོད་དང་ད་དཔེ་མང་པོ་ཅིག་བྱེད་དགོས་འདུག་དཔེ་མི་སྲིད་ཡག་པོ་རེད། དངོས་གནས་གཉིད་སད་དགོས་ཀྱི་རེད། ཡིན་ནའང་བོད་པ་ཁ་ཤས་ཀྱི་རེ་ཟུང་ཅིག་གཉིད་ཁྱོན་སད་མི་འདུག་དོན་དུ་ལ། དངོས་གནས་དྲང་གནས། མི་གི་སྲོག་འགྲོ་སོང་བཏང་བྱེད་དགོས་རེད། ད་སྐད་འབོད་དེ་ཚོ་ཁྱོན་སླེབས་མི་འདུག་ཁ་ཤས་ཀྱིས། མི་དེ་ཚོ་དངོས་གནས་དྲང་གནས། མི་དེ་ཚོ་སྤྲད་དེ་ལ་ཤེས་ཀྱི་སྒོ་ནས་བཤད་ཡ་ཡོད་རེད། ཁ་ནས་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་སྙན་པོ་འདྲ་བོ་བཤད། དེ་འདྲ་ད་མེད་ན་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ལབ་ནས་ག་རེ་ཕན་གི་རེད། སྟོང་པ་རེད་བ་དངོས་གནས། དེ་འདྲ་སོང་ཙང་ནི་མི་དེ་ཚོ་སྤྲད་དེ། རྒྱལ་ཁབ་དང་མི་རིགས་ལ་ཞེན་ཁོག་དེ་ཕར་དོར་ནས་ལུང་ཚན་དང་ཆོལ་ཁ་གི་ཞེན་ཁོག་དེ་ཤུགས་ཆེན་པོ་ཡིན། དེ་ཚོ་སྤྲད་ཧ་གོ་གི་ཡོད། ད་དེ་ལུང་ཚན་སོ་སོ་གི་མཚན་ཚོགས་རེ་ཚོགས་ཚོགས་ཁང་གང་གི་ཡོད་དེ་ཚོ་སྤྲད། ད་མ་ལྟ་དེ་སྐད་འབོད་བྱེད་ས་ཅིག་ལྟ་ད། མི་ལེགས་མི་འདུག་དངོས་གནས་དཔེ་ཐབས་སྐྱོ་པོ་རེད། རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་བོར་ནས་ཆོལ་ཁ་དང་ལུང་ཚན་གྱི་ལ་རྒྱ་ཤུགས་ཆེན་པོ་འཛིན་ད་དེ་དངོས་གནས་ཡག་པོ་ཅིག་མ་རེད་བ་དེ། ང་ཚོ་རྩ་བ་བོར་ནས་ཡལ་ག་འཛིན་ས་ཡོད་དེ་དེ་རེད་བ། དངོས་གནས་དྲང་གནས། ང་ཚོ་རྒྱལ་ཁབ་དེ་ཡག་པོ་ཆགས་རོགས་བྱས་ན་ཆོལ་ཁ་ལུང་ཚན་གྱི་རང་བཞིན་ཡག་པོ་ཆགས་ཀྱི་རེད། ཆོལ་ཁ་རྒྱལ་ཁབ་དེ་ཀྱག་ཀྱོག་ཡིན་ན་དེ་ཚོ་གཞན་པ་ཚང་མ་རང་བཞིན་ཀྱག་ཀྱོག་ཆགས་འགྲོ་གི་རེད། དེ་འདྲ་སོང་ཙང་དེ་འདྲ་མ་གནང་རོགས་བྱེད་སྐུ་མཁྱེན། དཔའ་བོ་ཁོང་གིས་ག་འདྲ་གསུངས་འདུག་དངོས་གནས་དྲང་གནས་བྱས་ན་ད་རྡོག་རྩ་གཅིག་ཏུ་བསྒྲིལ་ནས་དངོས་གནས་དྲང་གནས་རྩ་དོན་ལ་འཐབ་རྩོད་བྱེད་རོགས་གསུངས་འདུག་དེ་འདྲ་བྱས་ན་ད་ང་ཚོ་གཉིད་སད་རན་ཤག་དངོས་གནས་དྲང་གནས། དེ་འདྲ་སོང་ཙང་ད་སང་ན་ནིང་གཞོན་ནུ་གི་དངོས་གནས་ལས་འགུལ་མང་པོ་འདུག་དེ་ཚང་མ་ལ་མཉམ་ཞུགས་མང་ཙམ་བྱེད་རོགས་བྱེད། ད་ལྟ་འཛམ་བུ་གླིང་ག་ས་ག་ལ་དངོས་གནས་ཚ་ཚ་འུར་འུར་སྐད་འབོད་རྒྱག་འདུག་འདུག་ཤུགས་ཆེན་པོ་བྱེད། དཔེ་མི་སྲིད་ཡག་པོ་རེད། ལྷག་པར་དུ་ང་ཚོ་དེ་ནིའུ་ཡོག་བསྡད་མཁན་ཨ་རི་ནིའུ་ཡོག་བསྡད་མཁན་དེ་ཚོ་གི་ཤུགས་རྒྱག་དགོས་འདུག་དངོས་གནས། ང་ཚོ་ནིའུ་ཡོག་བསྡད་མཁན་བོད་པ་15000་16000ཡོད་ལབ་དགོས་རེད། སྐད་འབོད་རྒྱག་ས་ལ་ཅིག་ལྟ་དང་མི་200 300། མང་ན་300། 100། 200དེ་འདྲ་རེད་དོ། དེ་ཡང་ག་དུས་ཡིན་ན་ཡོང་གི་འདུག་གི་ཕལ་ཆེར་དེ་ག་དུས་ཡིན་ན་གཅིག་པ་འདྲ་བོ་རེད་དོ། མི་ཡོང་གི་གཅིག་རིགས་གཅིག་ཕྱི་ནས་ཡོང་གི་མི་འདུག་ག་ནས་རེད། དེ་ཚོ་དངོས་གནས་དྲང་གནས་དཔེ་མི་སྲིད་ཐོ་སྐྱོ་བོ་ར། ངོ་ཚ་ཇོ་རོང་པོ། ཁ་ཤས་སྲོག་བློས་བཏང་དགོས་རེད། ཁ་ཤས་ནང་ཉིན་མཚན་གཏན་མེད་མི་ན་དཀའ་ལས་བརྒྱབ་ནས་སྐད་འབོད་བརྒྱབ་ནས་འགྲོ་དགོས་རེད། ཁྱོད་ཚོ་དེ་འདྲའི་ནང་ལ་བསྡད་ལྟད་མོ་ལྟ་དེ་འདྲའི་བརྒྱབ་ནས་བསྡད་དུ་ཡིན་ན་ཟུག་གི་དེ་སེམས་ཟུག་གི་དེ་དངོས་གནས་དྲང་གནས་ལས་རྒྱུ་འབྲས་ཡིན་ན་འགྲོ་གི་མ་རེད། ཁྱོད་ཚོ་བོད་མི་རིགས་ཀྱི་ལ་རྒྱ་དང་སེམས་ཤུགས་ཆེད་དུ་སྐད་འབོད་རྒྱག་ལེགས་མེད་ན། བོད་མི་གཞན་པ་དེ་ཚོ་མི་ནག་གི་འགྲོ་དེ་དེ་ལ་ངོ་ཚ་ཆེ། ད་ང་ཚོ་ཅིག་མ་འགྲོ་ནས་རེད་ས་མ་རེད་སོང་དེ་འདྲའི་འདྲ་བོ་ཅིག་ཞེད་སྣང་ཚ་སྣང་འདྲ་བོ་ཅིག་བྱས་ནས་ཚར་རེ་རེ་ནས་དེ་འདྲ་ཤོག་དང་ཁོང་ཚོ། དཔེར་ན། དེ་ནིའུ་ཡོག་སྡོད་མཁན་ཚང་མ་ལ་ལས་ཀ་མེད་མཁན་སུ་གཅིག་ཡོད་མ། པེ་ཤག་མི་དགོས་མཁན་སུ་གཅིག་ཡོད་མ། ཚང་མ་ལ་དགོས་རེད། ཡིན་ན་ཡང་ད་དངོས་གནས་གལ་ཆེ་གལ་ཆེ་ལ་ལྟ་ནས་ཅིག་མང་ཙམ་ཅིག་ཕེབས་རོགས་གྱིས། ནང་གི་གུང་སེང་དེ་ཚོ་གཟའ་སྤེན་པ་ཉི་མ་ལ་ཡིན་ན་ད་ལྷག་པ་དང་ཕུར་བུ་ལ་ཚེ་རྒྱལ་པོ་ལོ་ཡོད་ར། ཕྱི་ཚེས་1ནས་དགོངས་པ་ཞུ་ཡ་ཡོད་ར། དགོངས་པ་ཞུས་ནས་ཕེབས་ཐུབ་ན་ཡག་པོ་འདུག་ཨོ་དེ་རེད་ནི། ད་ནིའུ་ཡོག་ལ་བསྡད་ན་དངོས་གནས་ཧ་གོ་བ་རེད། ང་ཚོ་ནིའུ་ཡོག་ལ་སྒོ་འབྱེད་ཉི་མ་གསུམ་འགྲོ་དགོས་རེད། གཟའ་ཁ་ཚ་ལྷག་པ་སྤེན་པ་ཉི་མ་གསུམ། ང་རང་ཡིན་ན་སྒོ་འབྱེད་ཉི་མ་གསུམ་ཆར་འགྲོ་གི་ཡོད། གང་ཐུབ་ཐུབ། གཉིས་གསུམ་འགྲོ་མ་ཐུབ་གཉིས་འགྲོ་གི། གཉིས་འགྲོ་མ་ཐུབ་ན་གཅིག་ལ་ངེས་པར་དུ་འགྲོ་གི་ཡོད། སྐྱིད་པོ་འདུག་སྒོ་འབྱེད་ཁྲོད་ནས་སོ་སོ་གཟུགས་པོ་འཕྲོད་བསྟེན་ཡོང་གི་འདུག་དངོས་གནས་དཔེ་ཡག་པོ་འདུག་ད་སྒོ་འབྱེད་ཉི་མ་གསུམ་ཆར་ལ་ཡོང་འདུག་མཁན། ཅི་ཡང་མ་ཤེས་ཀྱི་ཡོང་འདུག་མཁན། སྔ་ས་ས་ནས་ཡོང་འདུག་མཁན། དེ་ཕོ་གསར་མོ་གསར་རེད། ཨ་ནི་ཨང་ཀལ་ཨན་ཊི་མང་པོ་ཡོད་ད། དེ་ཚོ་དེ་ཁ་ཤས་རེ་ཟུང་གིས་མི་ན་སྐད་འབོད་ལ་ཉི་མ་མི་མཐོང་བ་ཁོ་རང་མི་འདུག་ད། དངོས་གནས་དྲང་གནས་ལ། ཧ་མ་གོ་ཅི་གང་ཡོད་མ་རེད། མེ་སྦར་གང་ཅིག་སླེབས་འདུག་དེ་ཧ་མ་གོ་ཅི་མ། ང་རང་ད་ལྟ་བར་དུ་རྐང་གཅིག་ཆད་མེད། དཀོན་མཆོག་གསུམ། ད་ལྟ་བར་དུ་སྐད་འབོད་རྐང་གཅིག་ཆད་མེད། དེ་ཡུལ་ཤེས་ཀྱི་མེད་ད། དེ་སོ་སོ་འགན་རེད། སོ་མི་རེ་ངོ་རེ་འགན་རེ་རེ་ཡོད་ར། གོང་ས་མཆོག་གིས་གསུང་གི་ད་ག་དུས་ནས། ད་སྐད་ཆ་བཤད་དེ་སྐྱབས་མགོན་རིན་པོ་ཆེ་མཚན་མ་བེད་སྤྱོད་བཏང་ནས་ཡག་པོ་བྱས་ཏེ་ཕྱིན་མི་འདུག་དེ། གོང་ས་མཆོག་གསུང་གི་ད། ཕྱི་རྒྱལ་ཁག་ཏུ་བསྡད་མཁན་གྱི་བོད་པ་དེ་ཚོ་ཁང་པ་འདྲ་བྱས་ཏེ་མོ་ཊ་འདྲ་ཡོད་ན་ད་འདི་སུ་བསམ་ཚ་ཅིག་བློ་ཁང་དེ་ན་འགྲིག་གི་མ་རེད་ད། བོད་པ་མི་རེ་ངོ་རེ་ལ་ཕྲག་ཏུ་བབས་འགན་རེ་རེ་ཡོད་རེད། ཁྱོད་ཚོ་བོད་ནང་གི་བོད་མི་དེ་ཚོ་མགྲིན་ཚབ་པ་བྱེད་དགོས་རེད་ད་གསུང་གི་ད། ད་ག་རེ་མགྲིན་ཚབ་པ་བྱེད་ཡ་ང་ཚོ། དཀོན་མཆོག་གསུམ། རང་བདེ་རྐྱང་རྐྱང་སྒྲུབ་ནས་དེ་འདྲ་བསྡད་དུ་ཡིན་ན་མགྲིན་ཚབ་པ་རེད་ས་རེད། ལ་ཡིན། སྒོ་འབྱེད་ཁྲོམ་ཁའི་སྒོ་འབྱེད་ཉི་མ་གསུམ་མ་ཕྱིན་གྱི་སླེབས་དུས་ཀྱི་མི་ན་སྐད་འབོད་ལ་ཅི་ཡང་མ་མཐོང་བའི་མཐོང་ཡ་མེད་འདུག་རིགས་མང་པོ་ཡོད་ད། ཞབས་འདྲེན་རང་ངོ་ཚ་བའི་དཀོན་མཆོག་གསུམ། སྒོ་འབྱེད་ཁྲོམ་ས་ལ་ཡོང་ཐུབ་ཀྱི་རེད། ཆུ་ཚོད་2་ཉི་མ་ལ་ཆུ་ཚོད་2་ནི་མི་ན་སྐད་འབོད་བྱེད་ས་མང་ཆུ་ཚོད་3རེད། ཆུ་ཚོད་2དང་ཕྱེད་ཀ་ཆུ་ཚོད་2དེ་འདྲ་རེད། དེ་ཆུ་ཚོད་དེ་དུས་ཚོད་བཏང་མ་ཐུབ་ལ་ག་འདྲ་རེད། སྒོ་འབྱེད་ཁྲོམ་ས་དུས་ཚོད་བཏང་ཆུ་ཚོད་སྒོ་འབྱེད་རྐྱང་རྐྱང་ཁྲོ་བསྡད་ད་ཡིན་པ་རེད། ངོ་ཚ། སོང་ནས་བྱེད་སྒོ་ཚར་སོང་ན་ནི་ང་ཚོ་སྒོ་འབྱེད་མུ་མཐུད་ཚོགས་འདུ་ཁོག་རེད། སྒོ་འབྱེད་ཁྲོམ་ས་ཡོང་ཕེབས་ས་རེད་ཁྱོད་ཚོ། ཆུ་ཚོད་7པ་པ་པ་ནི་མེད་དངོས་གནས་ད་ནི། ངོ་ཚ་དཀོན་མཆོག་གསུམ། ད་དུང་ཁ་ཤས་ཡོད་ད། སོ་སོ་སྤུ་གུ་དེ་ཚོ་ཁྲིད་སྒོ་འབྱེད་ཁྲོམ་ས་སླེབས་ཀྱི་ཡོད། དངོས་གནས་ཡག་པོ་རེད། ཡོང་གི་རེད། བོད་པ་གི་ཆེད་དུ་རིག་གཞུང་ཟེར་རིག་གཞུང་ཟེར་དེ་དེ་འདྲ་རེད་བ། དེ་ཚོ་ངོ་སྤྲོད་ཀྱི་སྤུ་གུ་དེ་ཚོ་ལ་ངོ་སྤྲོད་ཀྱི་སོ་སོ་ཡོང་བྱས། ད་དེ་ནང་བཞིན་གྱི་ནི་བོད་པ་ལ་མི་ན་ལ་སྐད་འབོད་ལ་ཡོང་གི་ར། སྤུ་གུ་དེ་ཚོ་ཁྲིད་འགྲེལ་བཤད་བྱས། དངོས་གནས་སྤུ་གུ་དེ་ཚོ་ལ་དེ་ཚོ་འགྲེལ་བཤད་བྱས་ཏེ་སྤུ་གུ་དེ་ཚོ་ལ་ཀླད་པ་ནང་ཅིག་འཇགས་ར། ཡོད་ད། དངོས་གནས་ད་ནི་ཡོད། དེ་ཚོ་དེ་མིག་མཐོང་བ་མི་འདུག་ད་ཁྱོད་ཚོ་ག་རེ་ས་རྒྱ་རེད། ཁྱོད་ངོ་མ་ཤེས། སྐད་འབོད་རྒྱག་ས་སྒོ་འབྱེད་ཁྲོམ་ས་ཉི་མ་ཆ་གཅིག་ཡོང་ཐུབ་ཀྱི་རེད། དུས་ཚོད་ནི་ཡོད་ཁྱོད་ཚོ། མི་ན་སྐད་འབོད་རྒྱག་ས་ག་རེ་ཡོང་ཐུབ་ཀྱི་ཡོད་མ་རེད། ཁ་ཤས་ཀྱིས་མིག་མཐོང་བ་མི་འདུག་ད་དངོས་གནས་དྲང་གནས་ལ་ཡིན། ཐོ་སྐྱོ་པོ་ར་ཡོད་སོང་། དེ་འདྲའི་གདོང་པ་ཐུག་པོ། མི་དཀའ་ལས་དེ་འདྲའི་རྒྱག་དགོས་རེད། མི་མང་པོ་ཅིག་མི་ན། འོ་དེ་འདྲའི་ཅིག་བཤད་ཡིན། ད་ལྟ་མི་ན་རྒན་གྱི་འདུག་ཨ། སེ་ར་བྱེས་ཚའོ་ཁང་ཚན་གྱི་དགེ་བཤེས་ལྷ་རམས་པ་ཅིག་ཁོ་རང་ཞོགས་པ་ཆུ་ཚོད་6པ་7པ་ནས་དགོང་དག་ཆུ་ཚོད་10པ་11པ་ཉི་མ་རེ་ལ་ཆུ་ཚོད་12་13དེ་འདྲའི་ཅིག་བྱེད་སྒོ་མ་ཐོབ་པ་བཞུགས་ཡིན་ཟེར་ནས་ཁ་སང་ནས་ད་ལྟ་བཞུགས་རྒྱུ་མ་རེད། དཀའ་ལས་ག་ཚོད་རྒྱབ་འདུག་དགོངས་རྒྱུ་སོང་། རྗེས་སུ་ཡིན་ན་ཐུགས་རྗེ་ཆེ། ག་ཚོད་ཕན་ཐོགས་འདུག་མི་ན་མི་གཅིག་སླེབས་སོང་ན་སྣེ་ལེན་བྱེད། སྐད་ཆ་བཤད་དགོས་ན་སྐད་ཆ་བཤད། ཨ་ནི་སླེབས་སོང་ན་སྨོན་ལམ་ཅིག་འདོན་འགོ་ཚུགས་སོང་ན་ཁོ་རང་སྨོན་ལམ་འགོ་བཙུགས་ནས་ཚང་མ་ལོར་སྨོན་ལམ་འདོན། དེ་འདྲ་བྱས་ནས་དཔེ་མི་སྲིད་ཕན་ཐོགས་འདུག་ཚ་བ་དེ་རེད། ཆར་པ་བཏང་ན་རེད། ག་རེ་ཡིན་ན་རེད། སུ་ཡིན་ན་སྐྱིད་པོ་བྱས་ནས་བསྡད་ནས་མི་འགྲོ་གི། སུ་ཡིན་ན་བསྡད་ནས་འགྲོ་དགོས་རེད། སུ་ཡིན་ན་བསྡད་ནས་འགྲོ་དགོས་རེད། དཀོན་མཆོག་སུ་ཚ་བ་ན་འགྲོ་ནས་འགྲོ་དགོས་རེད། ག་དུས་ཡིན་ན་འགྲོ་དགོས་རེད་མི་ན། ཡིན་ན་གལ་ཆེ་གལ་ཆུང་དེ་མི་ཕ་གི་དེ་སྲོག་བློས་བཏང་དགོས་རེད། དེ་ལ་དེའི་ཆེད་དུ་དངོས་གནས་དྲང་གནས་ང་ཚོ་སོ་སོ་མི་རེ་ངོ་རེ་འགན་གྱི་ཁུར་བྱེད་དགོས་ར། ད་ཁྱོད་ཚོ་ནང་ལ་ཞབས་འདྲེན་ནང་ལ་བསྡད་དུས་ངོ་ཚ་དེ་འདྲ་བྱས་ནས། སྐུ་མཁྱེན་དེ་འདྲ་མ་རྒྱབ་ཞེས། སྐད་འབོད་དེ་ཚོ་ལ་གང་མང་མང་ཅིག་ཕེབས་རོགས་བྱེད། སང་ནངས་དེ་བ་ལས་འགན་མང་པོ་འདུག་སང་ཉིན་སྐྲ་བཞར་ཡག་གི་ལས་འགན་ཡོད་འདུག་ད་དེ་ནས་མི་100ལྷག་ཙམ་དགོས་ཀྱི་ཟེར། ད་ལྟ་མི་40ཞེ་གྲངས་ཡོད་མི་སླེབས་མི་འདུག་དེ་ནས་ཐོ་བརྒྱབ་ནས་གང་མང་མང་ཐོ་རྒྱབ་རོགས་བྱེད། འོ་དེ་འདྲ་ཅིག་བཤད་གི་བཤད་ཡིན། དེ་ནས། ཨ་ནི་མི་སྲིད་ཀྱི་ད་ཅི་བཤད་མི་འདུག་བཤད་ཤེས་མེད། དེ་འདྲ་སོང་ད་ད་ང་ཚོ་བོད་པ་ནང་ཁུལ་ལ་འཁྲུག་ཡ་དེ་མིན་ད། ཚང་མ་ལ་རྡོག་རྩ་གཅིག་སྒྲིལ་བྱེད་ཡ་ཡིན་ད། དངོས་གནས་དྲང་གནས་ད་ནི་བཟོ་དེ་དངོས་གནས་རྡོག་རྩ་གཅིག་སྒྲིལ་བྱེད་ཡ་ཡིན་ད། ང་ཚོ་བོད་པ་ནང་ཁུལ་དཀྲུག་དུང་གི་རིགས་ཁ་ཤས་ཀྱང་ཧུར་བརྩོན་རིང་ལུགས་པ་ཁ་ཤས་ཡོད་ད། སྔོན་མ་ནས། མི་དེ་ཚོ་ཁྲིད་དེ་གི་དེ་མདུན་ལ་དེ་ཀམ་པུ་ཊར་འདྲ་བཞག་དེ་ལ་ཁ་པར་དེ་ཐད་གཏོང་འདྲ་ཞིག་བྱས། ཨ་ནི་བོད་པ་ནང་ཁུལ་ལ་འདྲ་ཁུལ་དེ་ཀམ་པུ་ཊར་མི་ལྟ་གི་ལྟ་གི་འགྲེལ་བཤད་རེ་བརྒྱབ་ནས་བོད་པ་ནང་ཁུལ་དཀྲུག་དེ་གི་མི་རིགས་ཡོད་ད། ད་དེ་ཚོ་ཁྲིད་ད་ནས་བཟུང་སྟེ་དེ་ཚོ་ཁྲིད་དངོས་གནས་ད་མི་དེ་ཚོ་ཁྲིད་ད་ད་ལྟ་འདུག་ཡ། ད་ལྟ་ང་ཚོ་བོད་པ་གདུང་སེམས་ནང་བཞིན་བྱས་ན་ད་ལྟ་འདུག་ཡ་མི་འདུག་ཨ། མི་དེ་ཚོ་ཁྲིད་གོང་མི་མཐོང་ས་སླེབས་གི་མི་འདུག་ཨ། མི་མཐོང་ས་སླེབས་གི་མི་འདུག་ད་དེ་ཚོ་ཁྲིད་དེ་བོད་པ་ནང་ཁུལ་དཀྲུག་ནས་ཁོ་ཚོ་ལ་དུས་ཚོད་ཡོད་རེད། རྒྱུ་ཡོད་རེད། དཔལ་འབྱོར་བཏང་ཐུབ་རྒྱུ་དཔལ་འབྱོར་བཏང་དུས་ཚོད་བཏང་ཐུབ་རེད། དེ་འདྲ་བྱེད་ཐུབ་རེད། ད་ད་ལྟ་མ་ན་སྐད་འབོད་བྱེད་ས་ལ་མི་མཐོང་ཡ་མི་འདུག་དེ་འདྲ་སོང་ཙང་། ད་ང་ཚོ་བོད་པ་ཚང་མ་གཉིད་སད་ནས་ཁུ་ཅིག་མི་དེ་ཚོ་ཁྲིད་ཀྱི་ཨ་ནི་རྒྱུ་ལ་མ་འགྲོ་བ། མི་དེ་ཚོ་ཁྲིད་ཁ་ལ་མ་ཉན་ཡ་ད། མི་དེ་ཚོ་ཁྲིད་མགོ་སྐོར་མ་ཐེབས་ཡ་ད། ད་ང་ཚོ་བོད་པ་ཚང་མ་ལ་ཁུ་ཅིག་མི་དེ་ཚོ་ཁྲིད་ལ་དགྲ་ལྟ་དགོས་ཡ་ད། ང་ཚོ་མདོ་དབུས་ཁམས་གསུམ་གྱི་བོད་པ་ཚང་མ་ལ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཨ་ནི་བོད་འཐབ་རྩོད་བྱེད་དགོས་དངོས་གནས་དྲང་གནས། ཨ་ནི་ང་ཚོ་བོད་པ་ནང་ཁུལ་གྱི་ད་ནས་བཟུང་སྟེ་བོད་པ་ནང་ཁུལ་དཀྲུག་ནི་མི་སུ་ཡིན་ན། མི་དེ་ཕ་ཡུལ་ག་བ་ཡིན་ན། ལུང་ཚན་ག་བ་ཡིན་ན། ཆོལ་ཁ་ག་བ་ཡིན་ན། མི་དེ་ང་ཚོ་ཚང་མ་ལ་དགྲ་ཡིན་ད། ཐུན་མོང་གི་དགྲ། ད་ནས་བཟུང་སྟེ་ང་ཚོ་གཉིད་སད་དགོས་འདུག་དངོས་གནས་དྲང་མི་རེ་ངོ་རེ་གི་སེམས་ནང་དམ་བཅའ་རེ་བཞག་ནས་ཨ་ནི་བོད་རང་དབང་སླར་གསོ་གི་ཆེད་དུ་དངོས་གནས་འཐབ་རྩོད་ལ་ཨ་ནི་ཤུགས་མང་ཙམ་རྒྱག་རོགས་བྱེད། ཨ་ནི་ད་གཞུང་འབྲེལ་ཡིན་ན་རེད། གཞུང་འབྲེལ་མ་ཡིན་པ་ཡིན་ན་རེད། ཁུ་ཅིག་ལས་འགུལ་མང་ཙམ་སྤེལ་རོགས་བྱེད། ཨ་ནི་ད་ལྟ་གཞོན་ནུ་གི་ས་གནས་གཞོན་ནུ་གི་རྒྱུན་ལས་དེ་ཚོ་དཀའ་ལས་བརྒྱབ་ནས་དངོས་གནས་དཔེ་དཀའ་ལས་ཤི་མ་ཤི་རྒྱག་གི་འདུག་ཨ་ནི་ལས་འགུལ་མང་པོ་སྤེལ་གི་འདུག་ཨ་ནི་དེ་ལ་སྣང་ཆུང་བྱེད་རོགས་བྱེད། ཁོ་ཚོ་ང་ཚོ་གི་ཁོ་ཚོ་དཀའ་ལས་བརྒྱབ་པ་ནང་བཞིན་ཁོ་ཚོ་གི་ང་ཚོ་གི་སྣང་ཆུང་མི་མང་གི་སྣང་ཆུང་མ་བྱས་ན་ཁོ་ཚོ་གི་ཅི་གང་ཅིག་བྱེད་ཐུབ་མ། མི་མང་དེ་ཚོ་སྣང་ཆུང་མང་ཙམ་བྱེད་རོགས་བྱེད། འོ་དེ་འདྲ་ཅིག་བྱས་ནས་འགྲོ་སོང་། ཨ་ནི་ད་སྐད་ཆ་མང་པོ་འདྲ་ཆགས་འགྲོ། སྐད་ཆ་གོ་རིམ་མེད་འགྱོ་འདྲ་བོ་ཅིག་ཆགས། 100%ཐམ་པ་ཆགས་འགྲོ། ང་རང་ད་ལྟ་བར་དུ་ཐད་གཏོང་ནང་སྐད་ཆ་བཤད་མྱོང་མེད། དངོས་གནས་དྲང་གནས་བཤད་མྱོང་མེད། ཡིན་པས་ན་སེམས་པ་མ་བཟོད་ནས་བཤད་ཡིན། དེ་འདྲ་སོང་ཙང་ཨ་ནི། འོ་དེ་འདྲ་འདྲ་ཅིག་ད་ང་ཚོ་དེ་ས་ཆ་དེ་དངོས་གནས་དྲང་གནས་ནིའུ་ཡོག་ས་ཆ་དེ་དཔེ་གལ་ཆེན་པོ་ཅིག་རེད་བ། གྲོང་ཁྱེར་དེ་གི་ཡིན་ན་དངོས་གནས་ས་ཆ་དེ་དཔེ་དེ་འདྲ་ཅིག་ལ་སོ་སོ་སྲོག་བློས་བཏང་དགོས་པ་དེ་ས་ཆ་གནད་འགག་ཆེན་པོ། ཨ་ནི་མནའ་འབྲེལ་རྒྱལ་ཚོགས་ཀྱི་ད་ལས་ཁུངས་ཆེ་ཆེ་ཤོས་ཡོད་ས་དེ་ལ་རེད། དེ་འདྲ་སོང་ཙང་ང་ཚོ་དེ་ས་ཆ་དེ་ལ་མ་སྨོན་ལམ་ཚོགས་ན་རེད། སྐད་འབོད་བརྒྱབ་ན་རེད། དེ་ས་ཆ་དེ་རང་ལ་འགྲོ་ནས་མང་ཙམ་མི་མང་པོ་བོད་མི་མང་ཙམ་ཅིག་འཛོམས་ཐུབ་དགོས། དེ་ཡང་ཡིན་ལ་ང་ཚོ་བོད་པ་ལ་དགའ་མཁན་རྒྱ་ཡོད་རེད། མ་དགའ་གི་གཏོང་ཡོད་རེད། དེ་ཚང་མ་ལྟ་བསྡད་ཡོད་རེད་ད། བོད་པ་དེ་ཚོ་ག་རེ་ག་རེ་བྱེད་དགོས་འདུག་ང་ཚོ་དེ་འདྲ་ལ་དངོས་གནས་དྲང་གནས་གང་མང་མང་ཅིག་ཕར་འགྲོ་ཐུབ་ཡག་གི་ཨ་ནི་ཚང་མ་ལོག་གི་སྐུ་མཁྱེན། ནིའུ་ཡོག་སྡོད་མཁན་བོད་པ་དེ་ཚོ་གི་མི་རེ་ངོ་རེ་གི་ད་ཤུགས་རྒྱབ་ནས་གང་མང་མང་ཅིག་ཡོང་རོགས་བྱེད། འོ་དེ་འདྲ་བཤད་ཡ་ཡིན། ཨ་ནི་བོད་རྒྱལ་ལོ། ང་བོད་པ་ཡིན།